ད་དཔེར་ན། ངས་དེ་ཁྱེད་རང་ཚོ་ལ་མར་འདུག་བལྟས་ཡོང་དུས་ཙ་ནས། དེ་འདུག་ག། རབ་ཏུ་བྱུང་རབ་བྱུང་ཕོ་མོ། ད་ག་ནང་བཞིན་གྱི་ཁྱིམ་པ་ཕོ་མོ། སྐྱ་སེར་ཕོ་མོ། བྱས་ནས་མང་པོ་ཞིག་ད་འདུག་ཟེར་ནས་ཡོད་རེད་བ། ད་དེ་བདེན་པ་རེད་བ། བྱ་བྱེད་དངོས་སུ་ཡོང་གི་འདུག་བ། རེད་བ། སྣང་བ་སྣ་ཚོགས་ཚོགས་དྲུག་གི་བཞི་མདོ་ན་ད་ག་ནང་བཞིན་གྱི་སྒྲ་ཐོས་ཡ། རེད་བ། ཨེ་ནི་དྲི་ཚོར་ཡ། ཨེ་ནི་རོ་མྱང་ཡ་ཚང་མ་ཡོད་རེད་བ། ད་དེ། སྣང་བ་སྣ་ཚོགས་ཚོགས་དྲུག་གི་བཞི་མདོ་ན། དེ་ཡོང་གི་ཡོད་རེད་བ། ཡོད་རེད་དེ། ཨོ། མཐོང་བསྡད་ཡག་གི་གཟུགས་ག་རེད། དབྱིབས་དེ་ག་གི་རེད། ཁ་དོག་དེ་ག་གི་རེད། དབྱིབས་དང་ཁ་དོག་ལྡན་སའི་གཟུགས་དེ་ག་གི་རེད་ཟེར་ན། ཁག་པོ་འདུག་བ། ཨེ་ནི་གཟུགས་ཀྱི་ཆ་ཤས་ཕར་དབྱེ་བ་ཕྱེ་བ་ཡིན་ན། ག་གེ་རྙེད་མི་འདུག་བ། སྒྲ་ཟེར་ལབ་དུས་སྒྲ་སྐད་ཅིག་དང་པོ་སྒྲ་སྐད་ཅིག་གཉིས་པ་ཟེར་ནས་འདས་པ་ཅིག་བྱུང་ཚར་རེད། མ་འོངས་པ་དེ་དུས་ཡོང་རྒྱུ་རེད། ད་ལྟ་ད་ལྟ་བའི་སྒྲ་ཟེར་ལབ་དགོས་བྱུང་ན་ཁག་པོ་འདུག་བ། ཤེས་པར་ཆ་བཞག་ན། འདས་པའི་ཤེས་པ་འགག་ཚར་རེད། མ་འོངས་པའི་ཤེས་པ་སྐྱེ་རྒྱུ་རེད། ད་ལྟའི་ཤེས་པ་ག་པར་འདུག་ཟེར་ན་ཁག་པོ་ཞིག་འདུག་ད་ལྟའི་ཤེས་པ་ཁོ་ཡི་སྐད་ཅིག་གཅིག་ཕན་ཆད་དེ་འགག་ཚར་རེད། སྐད་ཅིག་གཅིག་ཚུན་ཆད་དེ་སྐྱེ་རྒྱུ་རེད། ད་ད་ལྟ་བའི་ཤེས་པ་ག་པར་འདུག་མི་འདུག་བ། ད་ལྟ་བ་ཁོ་རང་རྙེད་མི་འདུག་བ། ད་ལྟ་བ་མེད་ན་ད་ལྟ་བ་ལ་ལྟོས་པའི་འདས་པ་དང་མ་འོངས་པ་ཡི་བཞག་ཐུབ་མ་རེད། ས་དུས་གསུམ་ཟེར་ཁོས་མ་བརྟགས་མ་དཔྱད་པའི་ངང་ནས་ད་བཞག་གི་ཡོད་རེད་མ་གཏོགས་གཞན་མི་འདུག་ག། འཇིག་རྟེན་གྲགས་པའི་སྒོ་ནས་བཞག་ཐུབ་ཀྱི་རེད། དཔེར་ན་འདས་པའི་ལོ་མ་འོངས་པའི་ལོ་ཟེར་གྱི་ཡོད་རེད། ད་ལྟ་བའི་ལོ། ད་ལྟ་བའི་ལོ་ལ་ཟླ་བ་12ཡོད་རེད། ད་ད་ལྟ་བའི་ལོ་དེ་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན། ད་ལྟ་བའི་ལོ་དེའི་ཟླ་བ་12ཡོངས་རྫོགས་ད་ལྟ་བ་ཆགས་དགོས་རེད་བ། དེ་ཆགས་ཀྱི་མི་འདུག་བ། ཡང་འདས་པའི་ཟླ་བ་མ་འོངས་པའི་ཟླ་བ་ད་ལྟ་བའི་ཟླ་བ་བཞག་ཐུབ་ཀྱི་འདུག་བ། ཡང་ད་ལྟ་བའི་ཟླ་བ་ཟེར་དེ་ངོ་བོ་ཉིད་གྲུབ་པ་ཡིན་པ་ཡིན་ན། ཞག་པོ་30ཐམ་པ། ཞག་པོ་29ཡིན་ནའི་རེད། ཞག་པོ་30ཐམ་པ་ཡིན་ནའི་འདི་ཡོངས་རྫོགས་ད་ལྟ་བ་ཆགས་དགོས་རེད། དེ་ཆགས་ཀྱི་མི་འདུག་བ། རེད་བ། འདས་པའི་བདུན་ཕྲག་མ་འོངས་པའི་བདུན་ཕྲག་བདུན་ཕྲག་གཅིག་དེ་འདས་པའི་ཉི་མ། མ་འོངས་པའི་ཉི་མ། ཁ་ས་ཕན་ཆད་སང་ཕན་ཆད་ཟེར་ལབ་དུས། ཨེ་ནི་ད་ལྟ་བ། ད་རེས་ཉི་མ་དེ་ཞོགས་ཀས་འགག་ཚར་རེད། ད་ལྟ་དགོང་དག་དེ་རིང་ས་རུབ་ནས་དགོང་དག་དེ་ད་ལྟ་ཡོང་རྒྱུ་རེད། ཕུ་བ་ཏུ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 ་ཕྱིན་པ་ཡིན་ན། ཆུ་ཚོད་སྐར་ཆ་གཅིག་སྒང་ཕྱིན་པ་ཡིན་ན། སྐར་ཆ་ཕྲ་མོ་གཅིག་གིས་ཕྱེད་ཀ་འགག་ཚར། ཕྱེད་ཀ་ཡོང་རྒྱུ་རེད། ད་ལྟ་མི་འདུག་ག། འདུག་གས། འདུག་བསམ་གཏོང་ད། ཨེ་ནི་ང་ཟེར་ཡ་གཅིག་གི་དཔེ་རྩ་ཆེན་པོ་རུ་ང་བླ་མ་སྐྱོ་བོ་ཡིན་ཟེར་བས། གཅིག་བཤད་བསྡད་ཡ་གི་གཏོང་སྐྱོ་བོ་ག་བ་ཟེར་གོ་རེད། ཕ་ཕ་ཕ་བསམ་གཏོང་ད། ག་གེ་འཛུགས་འཛུགས་སོང་འདུག་ང་རྒྱལ་བ་རིན་པོ་ཆེ་ཡིན་ཟེར་གོ་རེད། རྒྱལ་བ་རིན་པོ་ཆེ་ག་བ་འདུག་བསམ་བཏང་ན། ཁྱེད་རང་ཚོས་ཡར་ལྟོས་ད། ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་གི་ཞལ་རས་མཇལ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ངག་དེ་ཐོས་ཀྱི་ཡོད་རེད། ངག་དེ་སུའི་ངག་རེད། རྒྱལ་བ་རིན་པོ་ཆེའི་ངག་རེད། ལུས་དེ་སུའི་ལུས་རེད། རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་ག་བ་འདུག་ཨ་ལས། ཟེར་ཟེར་ཞིག་འདུག་ག་ཨ་ནི། མི་འདུག་ག་མི་འདུག་ག་ཡ། ད་རྒྱལ་བ་རིན་པོ་ཆེ་ལུས་མཐོང་གི་ཡོད་རེད་དེ། རྒྱལ་བ་རིན་པོ་ཆེ་ལུས་དེ་མགོ་དེ་རེད་པས་ཟེར་ལབ་ནས་མ་རེད་བ། དཔུང་པ་གཉིས་པོ་དེ་རེད་པས་ཟེར་ལབ་ནས་མ་རེད་བ། རྐང་པ་གཉིས་པོ་དེ་རེད་པས་ཟེར་ལབ་ནས་མ་རེད་བ། ད་ལུས་ཟེར་ཡ་འཛུགས་འཛུགས་ཟེར་ག་བ་འདུག་ཡ་མི་འདུག་བ། ལག་པ་དེ་ད་སྤྱོད་འཇུག་ནང་ལ་ཡོང་འདུག་ག་ཁ་དེ་ཡོད་རེད། ཨ་ཡོད་འདོད་ཅིག་ཡོད་རེད། ཁ་ས་ལག་པ་ལ་བྱས་པ་ས་ཅིག་ཟེར་ཅིག་ཡོད་རེད་དེ། འོ་ད་འདུག་འདུག་འདུག་ཟེར་བཅད་ཡོང་དུས་ཙ་ནས་ཁྱོད་ཉན་མི་འདུག་འོ་ད་བྱས་ཙང་ཀོན་ཊམ་ཕི་སིག་ཟེར་འདི་རེད། ཕ་ཕ་བ་བཅད་ཡོང་དུས་ཙ་ནས་ཁྱོད་ཉན་ཡ་མེད་དུས་ཡིན་དུས་ཙ་ནས་ད་མི་འདུག་ཟེར་བཤད་བསྡད་ཀྱི་འདུག་བ། བྱས་ཙང་ཀ་འཛིན་བྱེད་ཀྱི་བློ་དེ་ཡོད་ན་གཅིག་ཡོད་པ་ཞིག་རེད་མ་གཏོགས་གཞན་མི་འདུག་ལབ་དུས་ད། ལྷན་ཅིག་དམིགས་ངེས་དེ་འདྲ་པོ་འདྲ་པོ་ཞིག་བཤད་ཡོང་འདུག་ས་དེ་འདྲ་རེད། ཁོ་མིང་རྐྱང་བཏགས་ཡོད་ཙམ་དུ་བཞག་ཤེས་ཀྱི་མ་རེད་པ། མིང་རྐྱང་བཏགས་ཡོད་ཙམ་བཞག་ཡག་ཟེར་ཡ་དེ་གྲུབ་པའི་སྒོ་ནས་བཞག་ཡག་མི་འདུག་ཁོ་དགག་བྱ་བཀག་ཤུལ་ནས་ད་བསམ་ད་བསམ་ད་ད་དེ་མ་གཏོགས་འགྲོ་ས་མི་འདུག་བསམ་པའི་ཐོག་ནས་བཞག་ཡག་མ་གཏོགས་མི་འདུག་ག་རིམ་པས་རིམ་པས་ཀྱི་ཉམས་མྱོང་སྐྱེ་ཡོང་དུས་ཙ་ནས་ད་དེ་རེད། དེ་ངོ་ཐོག་རེད་བསམ་པ་ཅན་བློ་ལ་ཡ་བཞག་ཐུབ་ཡག་ཅིག་ཡོད་རེད་མ་གཏོགས་གཞན། ཁོ་ཐ་སྙད་དུ་ཡོད་པ་དེ་ཡོད་མཚམས་དེ་འདྲ་ཞིག་རེད་ཟེར་ལབ་ཐུབ་ཡག་ཁྱོན་མི་འདུག་ག་ཚད་མས་དམིགས་པ་ཡོད་པའི་མཚན་ཉིད་ཟེར་གོ་རེད། ཚད་མས་དམིགས་ཟེར་གོ་རེད། ད་དེ་དམིགས་ས་ཁོ་བསམ་བློ་བཏང་ན་ཁག་པོ་ཆགས་འདུག་ག་རེད་བ་ཡ། ད་མཉམ་བཞག་རྣམ་པར་མི་རྟོག་པ་མ་གཏོགས་གཞན་སྤྱིར་བཏང་ང་རང་ཚོའི་ཚད་མ་ཚོའི་གྲས་དེ་འཁྲུལ་བའི་ཤེས་པ་རེད་ཟེར་ཟེར་ཡ་ཚོའི་གྲས་ཞེ་པོ་ཅིག་གི་གནད་འགག་ཆེན་པོ་བཤད་ཀྱི་འདུག་ག་དགག་བྱ་བདེན་པ་དབང་ཤེས་ལ་སྣང་ཟེར་ཡ་དེ་བྱས། ཨོ། ཨེ་ནི་ཆོས་ཅན་མཐུན་སྣང་བ་ཡོད་མེད་ཟེར་ཡ་དེ་ཚོའི་གྲས་དེ་ད་དེའི་ཐུག་ཡོང་གི་འདུག་ག་ད་དེ་གི་ཡག་པོ་བསམ་བཏང་པ་ཡིན་ན་ཨེ་ནི་སྣང་བ་སྣ་ཚོགས་ཚོགས་དྲུག་གི་བཞི་མདོ་ན་གཞི་རྩ་བྲལ་བའི་གཉིས་ཆོས་ཀྱི་ཟ་ཟི་མཐོང་། ཨོ། ད་ང་ལ་ཡ་དོན་སྟེང་ནས་ཡོད་པ་སྣང་གི་འདུག་སྟེ་དོན་སྟེང་ནས་མེད་ཐག་ཆོད་ཡིན་ད་བསམ་པ་ཞིག་མཐོང་ཡོང་དུས་བསླུ་བྲིད་སྒྱུ་མའི་ལྟད་མོ་ལྟ་བུ་མཐོང་ཡོང་གི་འདུག་ག་བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། བདེན་ནོ་མ་སྙམ། སྟོང་ཉིད་ཀྱི་ངོ་བོར་ལྟོས། དེ་ཐམས་ཅད་ལོ། སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ་ངོ་བོ་ཉིད་གྲུབ་པས་སྟོང་བ། འོ་ད་ཨེ་ནི། སྟོང་བཞིན་དུ་ཨེ་ནི་སྒྱུ་མ་ལྟ་བུ་ཤར་བསྡད་པ་ཞིག་ཡིན་བསམ་པ་ཞིག་བློ་ལ་ཤར་ཐུབ་ཡག་ཅིག་གི་ཡོང་ཡ་ཡོད་རེད་བ། འོ་དེ་འདྲ་རེད་ཤག་ གཞི་རྩ་བྲལ་བའི་གཉིས་བརྗོད་ཀྱི་ཟ་ཟི་ཐོངས། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། བདེན་ནོ་མ་སྙམ་སྟོང་ཉིད་ཀྱི་ངོ་བོར་ལྟོས། རང་སེམས་རྒྱ་ཡན་དུ་མ་འཇོག་སྣང་སྟོང་གི་ངང་དུ་ཞོག་དྲན་པ་བརྗེད་མེད་དུ་བྱས་ནས་ད་སྣང་སྟོང་གི་ངང་དུ་ཞོག་ལབ་དུས་ད་སྣང་སྟོང་ཟུང་འཇུག་དེ། དེ་རྒྱལ་མཆོག་སྐལ་བཟང་གི་ཡང་གཏམ་མགུར་ངས་དེ་གི་ཞུ་ཡ་དེ་གི་གཞུག་དེ་རེད། སྙིང་འདབ་བརྒྱད་ཨ་ཝ་དྷཱུ་ཏི་ཞི་འདབ་བརྒྱད་སེམས་ཀྱི་རྡོ་རྗེ་གར། ཨ་ནི་ཟ་ད་མ་ངས་ཡང་ཆ་ཚང་འགྲོ་གི་མི་འདུག་དེའི་གཞུག་ཏུ་མ་དེ་ཡོད་རེད། ཨ་ནི། གཞི་འཁོར་འདས་ཆོས་རྣམས་མ་ལུས་པ། ནང་རང་གི་སེམས་ཀྱིས་བཏགས་པ་ཙམ། སེམས་དེ་ཡང་བརྟགས་ན་སྐྱེ་འགག་བྲལ། གནས་ལུགས་ཀྱི་ངོ་བོ་ཨེ་མ་ཧོ། སྟོན་ཁ་ལ་ཆུ་འཛིན་དེངས་པ་བཞིན། དབྱིངས་རང་སེམས་དབྱེར་མེད་སྣང་ངོ་རུ། མྱོང་སྣང་གི་སྤྲོས་པ་མ་ལུས་ནུབ། ང་སྐྱེ་མེད་ནམ་མཁའི་རྣལ་འབྱོར་པ། གཤིས་ཅི་ཡང་མ་གྲུབ་རྫུན་པོ་ཆེ། སྣང་གྲགས་ཀུན་སྒྱུ་མའི་ལྟད་མོར་མཐོང་། ཉམས་དགའ་བ་སྣང་སྟོང་ཟུང་འཇུག་འདི། བསླུ་མེད་ཀྱི་རྟེན་འབྲེལ་ངེས་པ་རྙེད། བྱ་བ་ད་དེ། ཉམས་དགའ་བ་སྣང་སྟོང་ཟུང་འཇུག་ཕན་གནོད་དངོས་སུ་འདྲེས་ཡོང་གི་འདུག་ག་ད་དུང་ཚེ་ཉིན་ཡང་མི་འདུག་སྟེ་ཕན་གནོད་འདྲེས་ཀྱི་འདུག་ག་ཡོད་རེད་བ་ད། ས་དེ་འདྲ་ཡིན་ཙང་ད་ཡོད་ནི་ཡོད་ཐག་ཆོད་རེད། འོ་ད་མནའ་སྐྱེལ་ཐོ་བཙུགས་ནི་ཡོད་ཟེར་ལབ་ཐུབ་ཀྱི་རེད་བ། ཚད་མས་དམིགས་པ་ཡིན། ཚད་མས་གྲུབ་པ་ཡིན་ཟེར་ལབ་ཆོག་གཞི་གྲུབ་པ་ཡིན་ཟེར་ལབ་ཐུབ་ཀྱི་རེད་བ། ལབ་ཐུབ་ཀྱི་རེད་དེ། ག་འདྲ་ཅིག་རེད་ཟེར་ལབ་ན་ཁྱོན་ནས་བཞག་བཞག་མི་འདུག་བྱེད་དུས་ཙ་ནས་ཁོ། སྣང་བཞིན་དུ་སྟོང་། སྟོང་བཞིན་དུ་སྣང་། རང་། བརྟེན་ནས་བཏགས་པ་ཟེར་ག་ད་བརྟེན་ནས་བཏགས་པའི་རྟེན་འབྲེལ་མི་བསླུ་བ་ཟེར་ད་དེ་གང་ལེགས་པ་རེད། ཟེར་ད། འོ་ད་དེ་རེད། ཟེར་ཨེ་ནི། རྒྱལ་མཆོག་སྐལ་བཟང་འདིའི་གཞུག་གུ་དེ། རྗེ་མཁྱེན་པའི་གཏེར་དང་དབྱེར་མེད་པའི། འཕགས་བློ་བཟང་གྲགས་པའི་ལེགས་བཤད་དང་། རྗེ་མཚན་ལྡན་བླ་མའི་བཀའ་དྲིན་གྱིས། ངས་ངེས་དོན་གླུ་རུ་བླངས་པ་ཡིན་ཟེར་ནས་འདི་གསུངས་བཞག་ཟེར་རྗེ་རིན་པོ་ཆེ་གསུངས་དེ་དེ། ལྷག་མཐོང་ཆེ་ཆུང་གཉིས། ཨེ་ནི། དྲང་ངེས་ལེགས་བཤད་སྙིང་པོ། དེ་ནས་རྩ་ཤེ་ཊིཀ་ཆེན། དེ་ནས་དབུ་མ་དགོངས་པ་རབ་གསལ། དེ་ཡི་དེ་ཡག་པོ་ཅིག་ལྟོས་དང་། པ་ར་པ་ར་པ་ར་ལ་ད་དགེ་བཤེས་བཞག་ཚར་ཡིན་ཟེར་དཔེ་ཆ་ལྟ་རྩིས་མ་བརྒྱབ་བྱས། ཡང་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 དེ་ཡི་དེ་བལྟས་བསམ་དང་བསམ་དང་དང་། ཨ་ནི་རིམ་པས་རིམ་པས་རིམ་པས་ཀྱིས། འཕགས་བློ་བཟང་གྲགས་པའི་ལེགས་བཤད་དང་ཞེས་གསུངས་ཡ་དེ་རེད། ཨ་ནི་ག་ལེ་ག་ལེ་བློ་ལ་ཅིག་སླེབས་ཐུབ་ཡ་ཅིག་དེ་བྱུང་ན་ཉོན་མོངས་ཤུགས་ཆུང་འགྲོ་གི་རེད། ཨ་ནི་རང་བཞིན་གྱིས། འཁོར་བ་འཕེན་བྱེད་ཀྱི་ལས་རང་བཞིན་ག་ལེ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 ་འགག་ཡག་གི་ཐབས་ཤེས་འདུག་ག་ད། དེ་འདྲ་ཡིན་དུས་མ་རིག་པའི་སྨག་ཆེན་ཀུན་ནས་འཐིབས་ཟེར་ཡག་གི་མ་རིག་པའི་སྨག་ཆེན་འཐིབས་བསྡད་པ་འདི་སངས་ཡག་འདི། བཅོམ་ལྡན་འདས་ཀྱིས་གསུང་ཡག་འདི། ག་ས། ག་ས། ཉི་མའི་འོད་ཟེར་དག་གིས་པདྨོ་ཁ་འབྱེད། གསུང་གི་འོད་ཟེར་དག་གིས་འཇིག་རྟེན་གསལ་བར་མཛད་ཟེར་བསམ་བློ་བཏང་དེ་རེད། འདུག་ག་འོ་འདུག་སེ་ཡིན།